སྤྱི་ལོ་1967ལོ་དེ་རེད། རྡོ་རྗེ་གདན་ལ་ཡ་ཀུན་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་སྤྱོད་འཇུག་ཞུས། དེ་ནས་སྤྱོད་འཇུག་ཡང་ཡང་བསམ་བློ་བཏང་མི་ལ་བཤད། འདུག་བྱེད་དུས་ཨེ་ནི་སེམས་ལ་འགྱུར་བ་ག་ལེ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 ་ཕྱིན་བྱས། ད་བར་སྐབས་ཅིག་ནས་བྱང་ཆུབ་སེམས་སུ་ལབ་དུས་སེམས་ཀྱི་ནང་ལ་དགའ་ཡི་དགའ་སྐྱོ་ཡི་སྐྱོ། ཅིག་སྙིང་སྟོབས་ཡི་དེ་སྐྱེ་གི་འདུག་སྤོབས་པ་ཡི་སླེབས་ཀྱི་འདུག་རེ་བ་ཡི་དེ་བསྐང་ཡོང་གི་འདུག་དངོས་གནས་ཅིག་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་གཅིག་པུས་སེམས་ལ་སྙིང་སྟོབས་སླེབས་ཀྱི་འདུག་བ། མི་ཚེ་གཅིག་གཉིས་སྐད་ཆ་མ་རེད། བསྐལ་པ་གཅིག་གཉིས་སྐད་ཆ་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཡ། གཞན་དོན་སྒྲུབ་བསམ་པ་ཅིག་གི་བློ་ཞིག་སླེབས་ཡོང་དུས་ཨེ་ནི་སྤྱོད་འཇུག་འདི་གསུང་ཡག་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤིག་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། ཁ་སང་ངའི་བླ་མ་གཅིག་གིས་ཡང་སྲིད་ཞིག་གོ་བ་ཞིག་ནས་ཐུགས་དམ་ཞིག་འཇོག་སོང་། ཨེ་ནི། བླ་མ་འདིའི་ཞལ་ཆེམས་ལ་ཡ་ཨེ་ནི་ཁོ་རང་ད་ཡང་སྲིད་རྩད་གཅོད་མ་བྱེད། ང་དག་ཞིང་དུ་སྐྱེ་གི་ཡིན་ཟེར་ནས་ད་འདི་གསུངས་ཤག་བླ་མ་འདིས། ང་ཧོབ་ཁ་ལ་སེམས་ནང་འདི་དྲན་སོང་། ད་དག་ཞིང་སྐྱེ་ནས་བྱབ་ག་ཡོད་རེད། འགྲོ་དོན་བྱེད་ས་སེམས་ཅན་ཉམ་ཐག་པའི་ཡུལ་སྐྱེ་བ་རེད་མ་གཏོགས་དག་ཞིང་ལ་སྐྱེ་ནས་སྐྱིད་ཉལ་རྒྱབ་བསྡད་ཡ་དེ་རེད། འདི་ཆོག་ག་ཡོད་བསམ་ང་དྲན་སོང་སེམས་ནང་ལ་ཡ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དེ་འདྲ་རེད་ད། སྐྱབས་སུ་མཆི། དགེ་འདུན་གྲུབ་པ་དགུང་ལོ་ཡར་བགྲེས་ནས་ཡོང་དུས་ད་ང་དགའ་པོ་ཆགས་སོང་ཟེར་ནས། ཅིག་སྡུག་གེགས་སོར་ཞིག་སྐྱོན་དུས་ཙ་ནས། ཁོང་གི་སྲས་ཀྱི་ཐུ་བོ་པཎ་ཆེན་ཡེ་ཤེས་རྩེ་མོ་དང་། ཨ་ནི། འོ་དེ་ཚོ་གྲས་ཀྱིས་ད། རྗེ་བླ་མ་ཁྱེད་ཉིད་ད་དག་ཞིང་ལ་ཡ་ཨ་ནི་འཁྲུངས་ཡག་སྔ་མོ་ནས་མཚན་མ་དེ་འདྲ་ཡོད་རེད་པ་ཟེར་ཞུས་ཤག་ཨ་ནི་འདིའི་བཀའ་ལན་དེ་ང་དག་ཞིང་ལ་སྐྱེ་བསམ་པ་མེད་ཟེར། མ་དག་པའི་ཞིང་། གང་དུ་ཨེ་ནི་སེམས་ཅན་གྱི་ད་ཡ་དོན་བྱེད་ཡ་ཅིག་བྱེད་ས་བྱུང་ན་དེ་ལ་སྐྱེ་བསམ་པ་ཞིག་མ་གཏོགས་ང་དག་ཞིང་ལ་སྐྱེ་བསམ་པ་འདོད་པ་མེད་ཟེར་ནས་དགེ་འདུན་དེ་གསུངས་འདུག་བ། ད་ལོ་གཅིག་ལོ་གཅིག་རེད། ཕལ་ཆེར་ད་60 70ནང་དུ་བ་མེད་འགྲོ། ང་འདི་མཐོང་ནས་གཅིག་བྱས་སོང་སེམས་ནང་ལ་ཡ་དེ་དངོས་གནས་རེད་པ་ད། བྱས་ཙང་བ་དེ་འདྲ་ཡིན་དུས་བློ་སྦྱངས་ན་བློ་འགྱུར་འགྲོ་ཡ་ཡོད་པ་ཅིག་དེ་ངས་ཁྱེད་རང་ཚོ་ང་ཀྲོག་ཀྲོག་བྱས་ངས་བཤད་དགོས་མ་རེད། དེ་དཔེ་ཆ་ནས་དེ་འདྲ་བཤད་ཡོད་རེད། ད་དེ་སྔ་མོ་བསྐལ་པ་བཟང་དུས་སྐད་ཆ་ཟེར་དེ་མ་རེད་ད། བསམ་བློ་བཏང་བསམ་བློ་བཏང་ན། ང་རང་མི་ཚེ་གཅིག་པུ་ད་གའི་ནང་ལོགས་ལ་ཡ་མྱོང་བ་མི་འདྲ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 ་སྐྱེ་ཡ་ཡོད་བསྡད་པ་ཅིག་ང་རང་དངོས་སུ་མྱོང་བྱས་ཁྱེད་རང་ཚོ་བཤད་ཀྱི་ཡོད། ཤེས་སོང་། སྟོང་ཉིད་ལྟ་བ་ཟེར་ཡ་དེ་ཚིག་སྐམ་པོའི་སྐད་ཆ་མ་རེད། བསམ་བཏང་བསམ་བཏང་ན་སེམས་ལ་འགྱུར་བ་གཏོང་ཡ་ཅིག་བྱང་ཆུབ་སེམས་ཟེར་ཡ་དེ་ཧ་ལས་ཅིག་ངོ་མཚར་སྐྱེ་ཡ་གཅིག་པོ་སྐད་ཆ་མ་རེད། བསམ་བཏང་ན་སེམས་ལ་འགྱུར་བ་ཐེབས་ཡ་ཅིག་འགྱུར་བ་ཐེབས་པ་འདིས་རྐྱེན་པས་རང་བདེ་དོན་གཉེར་གྱི་བློ་ཤུགས་ཆུང་རུ་ཕྱིན་པ་ཡིན་ན། ནམ་རྒྱུན་ང་ཚོ་ཅིག་མ་བདེ་བ་ཡོང་ཡ་རེ་དོགས་སྐྱེ་ས་གཙོ་བོ་རུ་འདི་རང་བདེ་དོན་གཉེར་གྱི་བློ་ཁོས་བྱེད་དགོས་རེད་བ། རང་བདེ་དོན་གཉེར་གྱི་བློ་དེ་ཤུགས་ཆུང་རུ་ཕྱིན་པ་ཡིན་ན། རེ་དོགས་སྐྱེ་སའི་གཞི་ཁོ་རང་མེད་པ་ཆགས་འགྲོ་གི་འདུག་